སྤྱི་འཐུས་ཀྱི་གདན་ཐོག་དེ་གི་བསྡད་ནས་སྐད་ཆ་ལོགས་ཀ་ཅིག་བཤད་ཀྱང་དེ་སྤྱི་འཐུས་ཀྱི་ཁྲིམས་དང་འགལ་འདུག་སྤྱི་འཐུས་ཀྱི་ཁྲིམས་ནང་ལ་རང་བཙན་ཚོགས་ཆེན་ནང་ཞུགས་མི་ཆོག་ལབ་དེ་ཡོད་རེད། རང་བཙན་ཚོགས་ཆུང་ནང་ལ་ཞུགས་མི་ཆོག་ཟེར་ལ་ཀྱི་སྤྱི་འཐུས་ཀྱི་ཁྲིམས་ལ་ཡོད་རྒྱུ་མ་རེད། རྒྱ་མིའི་རྒྱུག་ཁྱི་ཕུ་བོ་སྟོབས་རྒྱལ་དང་འཇམ་དབྱངས་བསྟན་འཛིན་གཉིས་ཀ་གི་སྤྱི་ཐག་ཆོད་ནས་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ནང་ལོགས་ནས་གི་མེད་པ་ཅིག་བེད་སྤྱོད་བཏང་ནས་གི་ཁོ་རང་གཉིས་ཀ་གི་རྒྱ་མིའི་ཚབ་ཏུ་ལས་ཀ་ནས་གི་རང་བཙན་ཚོགས་འདུ་ལ་འགྲོ་མཁན་གི་སྤྱི་འཐུས་དེ་ཚོ་མར་ཕུད་གི་ཡིན་ཟེར་ནས་གི་ལས་འགུལ་སྤེལ་གི་ཡོད་རེད། ཁོ་རང་གཉིས་ཀ་རྒྱ་མིའི་རྒྱུག་ཁྱི་ཡིན་པ་དེ་ཁོ་རང་གཉིས་ཀ་ཁ་ཤོར་ནས་གི་ཁོ་རང་གཉིས་ཀ་ལོ་སྔོན་མ་སྐད་ཆ་བཤད་རྒྱུ་རེད། སྐད་ཆ་བཤད་པ་གི་དཔང་རྟགས་འདི་རེད། རྣམ་པ་ཚོས་གཟིགས་ཨ། ནེ་པ་ལི་ལ་ཁོ་ཚོ་རྒྱ་མིའི་སོ་པ་ཅིག་གིས་ང་ལ་བཤད་པ་རེད། འཇམ་དབྱངས་བསྟན་འཛིན་གྱིས་ཁོ་རང་རྒྱ་མིའི་སོ་པ་དང་འབྲེལ་བ་ཡོད་པ། རྒྱ་མིའི་གསང་ཉུལ་བ་དང་འབྲེལ་བ་ཡོད་པ་དེ་ཁོ་རང་དངོས་སུ་སྐད་ཆ་བཤད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་རྒྱབ་ལོགས་ནས་གི་རྒྱ་མི་ཡོད་པ་དེ་100%གི་རེད། 100%། ཁོ་རང་གི་ཁོ་རྒྱ་མིའི་གསང་ཉུལ་བ་དང་འབྲེལ་བ་ཡོད། རྒྱ་མིའི་སོ་པ་དང་འབྲེལ་བ་ཡོད་ཟེར་གི་འདུག་བ། ད་ག་ནང་བཞིན་དུ་ཕུ་བོ་སྟོབས་རྒྱལ་ཡིན་པ་ཡིན་ན་ཁོ་རང་གི་རྒྱ་ནག་གི་ཏང་སྲིད་དམག་གསང་ཉུལ་བ་དང་བཅས་ནས་གི་ལས་ཀ་ལས་ཡོད་པ་དེ་ཁོ་རང་དངོས་སུ་སྐད་ཆ་བཤད་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་འདིའི་བོད་སྟོད་གཉིས་ཀ་འདི་རྒྱ་ནག་གི་ཚབ་ཏུ་ལས་ཀ་ལས་མཁན་རེད། རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་གི་རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་གི་རྒྱ་ནག་དགའ་ཡ་ཆེད་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ཐ་ན་དེ་རིང་ཁོ་རང་གཉིས་ཀ་གི་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་གི་འདུག་བ། ཁོ་རང་གཉིས་ཀ་དང་ཡང་བསྐྱར་སྤོ་ལགས་ཀྱི་འདུག་བ། ཁོ་རང་ཚོས་བོད་པ་གི་རྒྱལ་དར་བསྒྲགས་ཡོད་མ་རེད་ད། རྒྱ་ནག་ལ་སྟབས་བསྟུན་བྱེད་ཡ་ཆེད་དུ་རེད། རྒྱ་ནག་དགའ་ཡ་ཆེད་དུ་སྐད་ཆ་བཤད་ཀྱི་ཡོད་རེད་ད། འདི་ཚོ་དངོས་གནས་དྲང་གནས་ཀྱི་རྒྱ་ནག་གི་ཆེད་དུ་རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་རྒྱ་ནག་དགའ་ཡ་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད། སྤྱི་འཐུས་ཡིན་པ་ཡིན་ན་རང་བཙན་གྱི་ཚོགས་འདུ་ལ་འགྲོ་ཆོག་གི་མེད་ཟེར་ནས་ཀྱི་བསམ་འཆར་རྒྱག་མཁན་དང་ངོ་རྒོལ་བྱེད་མཁན་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་མཁན་གྱི་ནང་ལོགས་ནས་ཀྱི་ཕུ་བོ་སྟོབས་རྒྱལ་ཟེར་ཡ་དེ་འདུག་ཕུ་བོ་སྟོབས་རྒྱལ་ཡིན་པ་ཡིན་ན་ཁོ་རང་ཡིན་པ་ཡིན་ན་ཁོ་རང་གི་ཁ་ཤོར་ནས་ཀྱི་ལོ་སྔོན་མ་དེ་བ་ལ་ཁོ་རང་རྒྱ་ནག་གི་ཏང་སྲིད་དམག་གསུམ་གསང་ཉུལ་གྱི་ནང་ལོགས་ནས་ཀྱི་ལས་ཀ་ལས་ཡོད་ཟེར་ནས་ཀྱི་ཁོ་རང་དངོས་སུ་སྐད་ཆ་བཤད་ཡོད་ད། དེ་འདྲ་ཡིན་པ་སོང་ཙང་བོད་སྟོད་འཇམ་དབྱངས་བསྟན་འཛིན་དང་ཕུ་བོ་སྟོབས་རྒྱལ་གཉིས་ཀ་རྒྱ་ནག་གི་ཆེད་དུ་ལས་ཀ་ལས་ཀྱི་ད་ལྟ་བར་དུ་དེ་འདྲ་ཞིག་ནས་ཀྱི་འཚོ་བ་སྐྱེལ་ནས་ལྟོ་ཟ་ནས་ཀྱི་བསྡད་བསྡད་ཡོད་རེད། དཔང་རྟགས་འདི་རེད། ང་མ་རེད་ད། ཁོ་རང་དངོས་སུ་སྐད་ཆ་བཤད་ཡོད་ད། སྲིད་དམག་གསུམ་གྱི་ནང་ལ། གསང་བ་དང་བཅས་པ་གི་ལས་འགུལ་ནང་ལ། ལྟོ་ཡི་ཐ། བྱས་ཙང་རྒྱ་ནག་གི་ཏང་སྲིད་དམག་གསུམ་གསང་བ་དང་བཅས་པ་གི་ནང་ལོགས་ལ་ཁོ་རང་གི་ལས་ཀ་ལས་འདུག་བ། ཁོ་རང་དངོས་སུ་སྐད་ཆ་བཤད་གི་འདུག་བ། ཕུ་བོ་སྟོབས་རྒྱལ་ཟེར་ཡ་འདི་ཡིན་པ་ན་སྐུ་མདུན་གྱི་གསུང་ལ་མི་བརྩི་མཁན་དེ་འདྲ་རེད། ཆུ་བཞི་སྒང་དྲུག་གཉིས་ཀ་འགྲིག་ལས་བཞུགས་ལ་སྐུ་མདུན་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ནམ་མཁའ་ཡར་ལྟ་དང་ས་གཞི་རྡུལ་ལྟ་ཡིན་ཟེར་ནས་གི་གསུངས་ཡོད་རེད། སྐུ་མདུན་གྱི་གསུང་གི་གསུང་གི་ལ་ཡང་ཕུ་བོ་སྟོབས་རྒྱལ་ཟེར་དེ་གི་སྐུ་མདུན་གྱི་གསུང་ལ་མ་ཉན་པ་ཞིག་ནས་གི་ལྡི་ལི་གི་ཆུ་བཞི་སྒང་དྲུག་ཁས་ལེན་གི་མེད་ཟེར་ནས་གི་ཁོ་རང་གི་ཁས་ལེན་ཡོད་མ་རེད། སྐུ་མདུན་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀ་གི་ཆུ་བཞི་སྒང་དྲུག་གཅིག་མ་གཏོགས་གཉིས་ཡོད་ཆོག་གི་མེད་ཟེར་ནས་གི་གསུང་གི་གསུང་གི་ལ་ཡང་། ཕུ་བོ་སྟོབས་རྒྱལ་གྱིས་ངོས་ལེན་རྩ་བ་ཉིད་ནས་བྱས་ཡོད་མ་རེད། མ་བྱས་པ་མ་ཟད་ད་ལྟ་ཁྲིམས་ལ་གཏུགས་ཡོད་རེད། ཁྲིམས་ལ་གཏུགས་ནས་གི་ད་ནི་ཕུ་བོ་སྟོབས་རྒྱལ་གྱིས་ཁྲིམས་ཤོར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་འདྲ་བོ་ཡིན་པ་ན་ཆུ་བཞི་སྒང་དྲུག་ཟེར་གི་མིང་དེ་བེད་སྤྱོད་གཏོང་ཡག་གི་ཐོབ་ཐང་མེད་པ་དེ་འདྲ་ཆགས་བསྡད་ཡོད། ད་ཡིན་པ་ན་རྡ་རམ་ས་ལ་གི་མདོ་སྟོད་ཆོལ་ཁ་འདྲ་བོ་ཅིག་ཟེར་གི་འདུག་བ། མདོ་སྟོད་སྐུ་མདུན་གྱིས་ཆུ་བཞི་སྒང་དྲུག་གཉིས་ཀ་འགྲིག་ཚར་ཡིན། དེ་འདྲ་ཡིན་པ་སོང་ཙང་ད། ནམ་མཁའ་ཡར་ལྟ་དང་ས་གཞི་རྡུལ་ལྟ་ཡིན་གསུངས་པ་ཡིན་ནའང་ད་ལྟ་ཕུ་བོ་སྟོབས་རྒྱལ་ཡིན་པ་ཡིན་ན་སྐུ་མདུན་གྱི་གསུང་ལ་སྣང་མེད་བཏང་ནས་གི་ད་ལྟ་ཡིན་པ་ཡིན་ནའང་མུ་མཐུད་དུ་ད་ལྡི་ལི་ཆུ་བཞི་སྒང་དྲུག་ལ་དགག་པ་རྐྱང་རྐྱང་བརྒྱབ་ནས་བསྡད་བསྡད་ཡོད་རེད། དེ་དམིགས་ཡུལ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ཆེད་མངགས་བོད་པ་གི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་ནས་གི་བོད་པ་གི་སྤྱི་ཚོགས་མི་མཐུན་པ་བཟོ་གི་ཡོད་རེད། བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན་ཁོ་རང་གི་ཏང་སྲིད་དམག་གསུམ་གསང་ཉུལ་བ་ནང་ལ་ལས་ཀ་ཡོད་ལས་ཡོད་ཟེར་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་དགོས་མཁོ་སྒྲུབ་ནས་གི་ལས་ཀ་དེ་ལས་ཀྱི་ཡོད་པ་དེ་ཨུ་ཚུགས་རྐྱང་རེད་ཤག་ངོ་ནས། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་རང་སྐྱོང་ཅང་ཐོབ་ས་རེད་པས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་གི་སྤྲེལ་ལད་ཞེ་པོ་འཁྲབ་ཀྱི་འདུག་བ། པོ་རྒྱ་མི་རྒྱུག་ཁྱི་འཇམ་དབྱངས་བསྟན་འཛིན། རང་བཙན་ཁ་ལ་འགྲོ་དགོས་རེད། ད་དེ་འགྲོ་གི་ཡོད་ན་ཁོ་རང་དེ་ནས་སྐུ་ཕྱྭ་ཁ་ནས་མར་བབས་ནས། རང་བཙན་ལེན་ན་འགྲིག་གི་རེད། སྨྲ་བརྗོད་ཀྱི་རང་དབང་རེད། མང་གཙོ་རེད་ཞེས་ཆོག་གི་རེད། སྐུ་ཕྱྭ་ཚུར་ལ་ནས་སྐུ་ཕྱྭ་གི་མཐོན་པོ་དེ་གི་བསྡད་ནས་དེ་བཤད་ཡ་དེ་རྩ་ཁྲིམས་རྩ་བ་ནས་བརྩི་གི་ཡོད་མ་རེད། ཡོད་རེད། མ་ཤོད་ན་དངོས་སུ་ཁྲིམས་གཏུག་བྱེད་ཡ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ད་ལྟ་རྩ་ཁྲིམས་ཡོད་མ་རེད། ད་བཅའ་ཁྲིམས་ཟེར་གྱི་ཡོད་རེད། ཐ་ན་བཅའ་ཁྲིམས་ཟེར་གྱི་ཡོད་པ་ཡང་ཧ་གོ་གི་མི་འདུག་ཨ། ད་ལྟ་ཁྲིམས་གཏུག་བྱེད་ཀྱིན་བཅའ་ཁྲིམས་ནང་ཞེ་པོ་ཅིག་མགོ་ཚོས་ཀྱི་ཡོད་མདོག་མདོག་སྒོ་ནས་སྐད་ཆ་བཤད་ཀྱི་འདུག་ཨ། ད་དངོས་ཡོད་བཅའ་ཁྲིམས་ནང་ལོགས་ཀྱི་རང་བཙན་གྱི་ཚོགས་འདུ་ལ་ཕྱིན་པ་ཡིན་ན་སྤྱི་འཐུས་ནས་གི་མར་ཕུད་ཀྱི་ཡིན་ཟེར་ས་རྩ་བ་ཉིད་ནས་ཡོད་མ་རེད་བ། མེད་པ་དེ་ཁོ་རང་གིས་ཁས་ལེན་གྱི་ཡོད་རེད་ད། སྤྱི་འཐུས་ཀྱི་གདན་ཐོག་དེ་གི་བསྡད་ནས་སྐད་ཆ་ལོགས་ཀ་ཅིག་བཤད་ཀྱང་སྤྱི་འཐུས་ཀྱི་ཁྲིམས་དང་འགལ་འདུག་སྤྱི་འཐུས་ཀྱི་ཁྲིམས་ནང་ལ་རང་བཙན་ཚོགས་ཆེན་ནང་ཞུགས་མི་ཆོག་ལབ་དེ་ཡོད་རེད། རང་བཙན་ཚོགས་ཆུང་ནང་ལ་ཞུགས་མི་ཆོག་ཟེར་ལ་ཀྱི་སྤྱི་འཐུས་ཀྱི་ཁྲིམས་ལ་ཡོད་རྒྱུ་མ་རེད། ཡང་ན་ཡང་སྤྱི་འཐུས་ཁྲིམས། བཅའ་ཁྲིམས་ནང་ལོགས་ནས་གི་མེད་པ་ཡིན་ན་དེ་ནས་ཁྱེད་རང་ལ་དམག་སྤེལ་ཡག་གི་ཐོབ་ཐང་ཡོད་མ་རེད་ད། བཅའ་ཁྲིམས་ནང་ལོགས་ནས་གི་མེད་པ་དེ་ཁོ་རང་གི་ཁས་ལེན་བྱ་གི་འདུག་བཅའ་ཁྲིམས་ནང་ལོགས་ནས་གི་མེད་པ་ཡིན་ན་དམག་སྤེལ་ཡག་གི་ཐོབ་ཐང་ཡོད་མ་རེད། སྤེལ་བ་ཡིན་ན་སྒེར་གཅོད་པ་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་དམིགས་ཡུལ་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མང་གཙོའི་ལམ་ལ་འགྲོ་མི་བཅུག་ཡ་དེ་རེད་བ། ཡིན་པ་དེ་གསལ་བོ་གསལ་རྐྱང་ཡིན་པ། དེ་ཁྱེད་རང་གི་རོགས་པ་དེ་བོད་དོན་རྒྱལ་གི་ལོ་གཉིས་ཀྱི་སྔོན་ན་སྐད་ཆ་བཤད་སོང་། གྲོས་ཚོགས་དེ་ཡིན་གཅིག་མིན་གཉིས་ཀྱི་རྡབ་གསིག་རྒྱག་དགོས་རེད། སྒོ་རྒྱག་དགོས་རེད་ཟེར་གི་འདུག་ཡིན་གཅིག་མིན་གཉིས་སྒོ་རྒྱག་དགོས་རེད་ཟེར། གྲོས་ཚོགས་འདུག་སྒོ་བརྒྱབ་ནས་ཕ་གིའི་གི་ཚོགས་ཆུང་གི་འདུག་རྩ་ཁྲིམས་རྩ་བ་ནས་བརྩི་གི་ཡོད་མ་རེད། དེ་མེད་དེ་རྩ་ཁྲིམས་རྩ་བ་ནས་བརྩི་གི་ཡོད་མ་རེད། དེ་མེད་དུ་ད་ང་ཚོ་རྒན་གོག་ཚོ་ད་རེས་དེ་རྩ་ཁྲིམས་དེ་གཙང་མ་ཅིག་ཆགས་ཡ་དང་རྩ་ཁྲིམས་ལ་བརྩི་བཀུར་ཞུ་དགོས་ཡ་ཅིག་གང་ཟག་གཙོ་བོ་མ་བྱས་རྩ་ཁྲིམས་རྩ་ཆེ་བ་ཅིག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རྩ་ཁྲིམས་ཡོད་མ་རེད། བཅའ་ཁྲིམས་ཟེར་ནས་གི་མིང་བཏགས་ཡོད་རེད། ཡིན་པ་ཡིན་ན་ཡང་། བོད་དོན་འཇམ་དབྱངས་བསྟན་འཛིན་གྱིས་དེ་ཡང་ཧ་གོ་མི་འདུག་བ། ད་ལྟ་ཁྲིམས་གཏུག་བྱེད་ཀྱི་ཡིན། གང་ཟག་གི་དབང་སྒྱུར་འོག་ཏུ་འགྲོ་ཡ་ཡོད་མ་རེད་ཟེར་གི་འདུག་བ། གང་ཟག་གི་དབང་སྒྱུར་འོག་ཏུ་འགྲོ་མཁན་དེ་འཇམ་དབྱངས་བསྟན་འཛིན་ཁོ་རང་ཚོ་རེད་ཤག་ག་རེ་ཡིན་ཟེར་བ་ན་བཅའ་ཁྲིམས་ནང་ལོགས་ནས་གི་སྤྱི་འཐུས་དེ་ཚོས་རང་བཙན་གྱི་ཚོགས་འདུ་ལ་འགྲོ་མི་ཆོག་ཟེར་ཡ་དང་འགྲོ་བ་ཡིན་ན་དམག་སྤེལ་དགོས་ཀྱི་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ཁོ་རང་བཅའ་ཁྲིམས་སྒང་ལ་འདི་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཧམ་པ་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་གལ་སྲིད་ཁོ་རང་གི་ཁ་ལ་མ་ཉན་པ་ཡིན་ན་ཁྲིམས་གཏུག་བྱེད་ཀྱི་ཡིན་ཟེར་ནས་གི་འཇིགས་སྐུལ་གཏོང་གི་འདུག་ག་རེ་རེད་ཟེར་བ་ཡིན་ན་ཁྲིམས་ཞིབ་ཁང་ནང་ལོགས་ནས་གི་ད་ལྟ་ཟླ་བ་ཕུན་སྐྱིད་ཡོད་ཀྱི་ཡོད་རེད། ཟླ་བ་ཕུན་སྐྱིད་ཡོད་པའི་དབང་གིས་ཁོ་རང་གི་རེ་བ་ཅིག་འདུག་བསམ་འདུག་ཟླ་བ་ཕུན་སྐྱིད་ཀྱིས་གཟབ་གཟབ་བྱེད་དགོས་རེད། མ་གཞི་ཁྲིམས་ཞིབ་ཁང་ཉི་མ་ཞབས་འདྲེན་ལོང་པ་གང་ཞིག་ནས་གི་བོད་པ་ཚང་མ་ཁྲིམས་ཞིབ་པ་ལ་ངོ་སྤྲོད་ནས་ཡིད་ཆེས་མེད་པ་དེ་འདྲ་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་འཇམ་དབྱངས་བསྟན་འཛིན་ཡིན་པ་ཡིན་ནའང་ཟླ་བ་ཕུན་སྐྱིད་ཀྱི་ཤུགས་རིང་ཞིག་ནས་གི་དེ་ནས་ཁོ་རང་གི་འདོད་པ་ལྟར་དུ་ལས་ཀ་ལས་གི་རེད་བསམ་འདུག་བ། ཁྲིམས་ཞིབ་པ་ཉི་མ་གི་ཇག་པ་དང་བཙན་འཛུལ་བ་རུལ་སུངས་པ་དེ་ཚོ་ནང་བཞིན་དུ་བྱས་ནས་གི་དེ་ནས་ཁྲིམས་ལུགས་དེ་བེད་སྤྱོད་བཏང་ནས་གི་ཤུགས་རིང་ཞིག་ནས་གི་འགྲོ་བ་ཡིན་ན། ཁྲིམས་ཞིབ་ཁང་ལ་ཡིད་ཆེས་སླར་གསོ་བྱེད་ཡ་ཕར་བཞག་ནས་གི་བོད་པ་ཚང་མ་ཁྲིམས་ཞིབ་ཁང་ལ་སྔོན་མ་ལས་ལྷག་གི་ཡིད་ཆེས་མེད་པ་ཆགས་ནས་བོད་མི་རིགས་ཀྱི་ངོ་སྤྲོད་ནས་གི་བཙན་བྱོལ་གྱི་བོད་པ་དེ་ཐོ་རེ་གི་100%གི་ཉེན་ཁ་ཡོད་རེད། ད་ཟླ་བ་ཕུན་སྐྱིད་ཀྱིས་དྲང་མོ་བཤད་དང་མི་བཤད་དེ་ང་ཚོས་ལྟ་ཡ་རེད། བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཞིབ་པ་ཡིན་པ་ཡིན་ནའང་སྤྱི་འཐུས་ཡི་སྤེལ་ཡ་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ད་ག་སེ་འཇམ་དབྱངས་བསྟན་འཛིན་དང་ཕུར་རྡོ་རྗེ་འདི་ཚོ་ད་ག་སེ་སྐད་ཆ་བཤད་ནས་རྒྱ་མི་ལ་སྤྲེལ་ལད་འཁྲབ་པའི་ཆེད་དུ་རྒྱ་ནག་གི་ཆེད་དུ་ལས་ཀ་ལས་གི་འདུག་རྣམ་པ་ཚང་མ་སྐུ་ཁམས་བཟང་། གོང་དུ་ནང་བརྙན་གཉིས་ཕུལ་བཞག་ཡོད། བརྙན་གཉིས་དེ་ད་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ད་ལྟ་རྡ་རམ་ས་ལ་ལ་སྤོ་བོ་གཉིས་འདུག་ཨ། བཤད་མཁན་ཁོ་ཚོ་དེ་རུ་ཁག་ཅིག་གི་ད་ལྟ་དར་ནག་གི་རུ་ཁག་ཅིག་རེད། དར་ནག་གི་རུ་ཁག་སྡེ་ཚན་དེ་གིས་ག་རེ་བྱེད་ཀྱི་ཡོད་ཟེར་བ་ཡིན་ན། ཨ་ནི་སྤྱི་འཐུས་ཁག་ཅིག་ཁེ་ན་ཌ་ནང་ལོགས་ནས་བོད་རང་བཙན་གྱི་ཚོགས་འདུར་མཉམ་ཞུགས་བྱས་སོང་། དེ་ཁྲིམས་འགལ་ཡིན། འདུག་ཟེར། ད་ཁྲིམས་གཏུག་རྒྱག་གི་ཡིན་ཟེར་འདུག་ཟེར། ད་ཁ་སང་ཅིག་ཚོགས་འདུག་ཨ། ད་དེའི་ནང་ལོགས་ནང་གསར་ཁང་དེ་གི་དྲི་བ་དྲིས་ནས་ཨ་ནི། སྤྱི་འཐུས་དེ་ཚོ་རང་བཙན་ཚོགས་འདུ་ནང་ལོགས་ནང་ཞུགས་མི་ཆོག་ཟེར་ཡི་གེ་ཁྲིམས་དང་སྒྲིག་འཛུགས་ཟེར་ནས་གལ་ཡོད་དེ་རེད་ཟེར། དེ་ལྟར་ཡོད་ཀྱི་མ་རེད་ལབ་གི་འདུག་ཁྲིམས་དང་སྒྲིག་འཛུགས་མེད་ན་ཁྲིམས་འགལ་ཡིན་ཟེར་ནས་གསོན་པོ་ཟ་བཞག་གི་ཡིན་མདོག་མདོག་བྱས་ནས་བཤད་ཀྱི་འདུག་གསོན་ཟ་བྱེད་ཀྱི་ཡིན་ཟེར། ད་གཉིས་པ་དེ་ཨ་ནི་ད་བསོད་ནམས་ཀྱིས་ད་ཁོ་ཚོ་ཚོགས་འདི་ངས་ད་དུས་ཚོད་སྤྲད་དུས་ཀྱི་ད་ག་ལོག་ཅི་དཔྱད་ནས་ཅིག་བྱས་འདུག་ཨ་ནི་ད་བསོད་ནམས་ཀྱིས་དཔྱད་པ་དེ་སྐད་སྤྲད་དུས་ད་ནི་ང་ཚོ་ཚང་མ་གི་བཟོ་བཟོ་ཅིག་ལྟ་བ་ཡིན་ན། ད་ལྟ་གི་དུས་ཚོད་བྱས་ནས་ངས་ཚང་མ་དེ་འཚོ་བ་གཏན་འཁེལ་རེད་འདུག་འཚོ་བ་གཏན་འཁེལ། འཚོ་བ་གཏན་འཁེལ་ཟེར་ན་ག་རེ་ལབ་ཀྱི་ཡོད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་སྡོད་པ་ཡིན་ན་ང་ཚོ་བོད་མི་གི་ཐོག་ནས་ཅིག་རག་བྱ་རྒྱུ་ཟ་ཡ་དང་བཏུང་ཡ་ཅིག་ཡོད་ར། དུས་ཚོད་སྤྲད་དེ་ལྷོད་ལྷོད་བྱས་མཆོད་ནས་སྤྱི་ཚོགས་ནང་ལོགས་ནང་ཨོ་ཀེ་འདྲ་བོ་སྡོད་ཆོག་ཡ། གཉིས་པ་གཅིག་དེ་ག་རེ་རེད་ཟེར་ན། རྒྱ་གི་འོག་དང་གང་འགྲོ་བ་ཡིན་ན་འགྲོ་ཆོག་ཆོག་རྒྱ་མི་གི་དེ་ཡིན་ན་ཅིག་ཕུལ་འདུག་ཨ། ད་ཟ་འདུག་གི་ཡོད་ཨ། དེ་ཨ་ནི་ད་བསོད་ནམས་ཀྱིས་གསལ་པོ་བྱས་སྟོན་འདུག་གང་ལྟར་མི་ཚོ་འཚོ་བ་གཏན་འཁེལ་རེད་འདུག་འཚོ་བ་གཏན་འཁེལ་དེ་སྐད་བྲིས་ཏེ་ང་ཚོ་བོད་པར་ཕན་གྱི་ཡོད་དང་གནོད་ཀྱི་ཡོད་རེད་ཟེར་དེ་རྒྱ་ཆེ་མང་ཚོགས་འབྲེལ་བ་རེད་བསམ་གྱི་ཡོད། ངས་བསམ་གཏོང་བ་ཡིན་ན། འཚོ་བ་གཏན་འཁེལ་གྱི་རིགས་ཅིག་འདུག་ཨ། དེ་སྐད་བྲིས་དེ་གས་ག་རེ་བྱེད་ཀྱི་འདུག་སྤྱི་ཚོགས་ནང་ལོགས་ནང་ཨ་ནི་ཅིག་ད་ཚང་མས་ཅིག་ལྟ་དགོས་གལ་ཆེན་པོ་རེད་ཟེར། དེ་ཡག་པོ་འདུག་ན་རྣམ་པ་ཚང་མ་གིས་ད་ག་རང་གནང་ན་འགྲིག་གི་རེད་ཟེར། དེ་ཡག་པོ་མི་འདུག་ན་ཨ་ནི་དེ་ལ་ཅིག་ཁ་གྲག་དགོས་ཡ་ཅིག་དང་དེའི་ཐོག་ནས་ཅིག་བསམ་བློ་གཏོང་དགོས་ཡ་གི་དུས་ལ་བབ་འདུག་བསམ་གི་ཡོད། དེ་འདྲ་སོང་ཙང་ཨ་ནི་ད་བསོད་ནམས་ཀྱིས་དཔྱད་ནི་དེ་སྐད་བྲིས་དུས་ནོ་ད་ག་ཙི་རེད་མི་འདུག་ཁུངས་སྐྱེལ་དཔང་རྟགས་ཀྱི་འདུག་ཅེས་སྟོན་འདུག་ཨ། རྣམ་པ་ཚང་མ་གཟིགས་དང་། ད་བརྙན་དེ་མཐོང་ཚར་ར། ང་ཚང་མ་མཐོང་ཚར་ར། དེ་འདྲ་སོང་ཙང་ད་ང་ཚོས་ག་རེ་ལབ་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ནང་འདི་འདྲའི་གི་ཟིང་རྒྱབ་འདི་ངན་ཟིང་ཁྱུ་འདི་ངན་དེ་སྐད་རེད་དེ། ད་འཚོ་བ་གཏན་འཁེལ་གྱི་དཔང་རྟགས་ཟུར་ཅིག་ད་རེས་འདི་ཡི་ཐོག་ནས་ཨ་ནི་ད་བསོད་ནམས་ཀྱིས་བཏོན་ཡོད་རེད། དེ་འདྲ་བཏོན་ཡོད་ཟེར་བ་སོང་ཙང་རྒྱ་ཆེ་མང་ཚོགས་ཀྱིས་བརྙན་དེ་ཚོ་བྲིས་ཏེ་གཟིགས། བརྙན་དེ་ཚོའི་ཐོག་ནས་བསམ་བློ་མང་ཙམ་བཏང་ཡ་དེ་གལ་འགངས་ཆེན་པོ་ཅིག་འདུག་བསམ། ད་རེས་ངས་འདིའི་ཐོག་ནས་ཁ་སྣོན་འདྲ་བོ་ཅིག་བརྗོད་ནས་རྣམ་པ་ཚོ་ནས་འབོད་སྐུལ་དུ་ཞུ་བ་ཡིན། དེ་འདྲ་སོང་ཙང་རྣམ་པ་ཚང་མ་གིས་བརྙན་འདི་སྐད་བྲིས་ཏེ་ཨ་ནི་ཅིག་རྣམ་པ་ཚོ་གིས་གཟིགས། གཟིགས་ཡ་མ་ཚད་ཀྱི་སྤྱི་ཚོགས་ནང་ལ་ཕར་སྤེལ་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོས་གནས་ལུགས་ཚང་མ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གོམ་པ་ཅིག་བརྗེ་བ་ཡིན་ན། ཨ་ནི་ཅིག་སླེབས་ས་ཅིག་ནས་སླེབས་ཐུབ་ཀྱི་རེད་ཟེར་བ་དེ་མགོ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ནས་ཨ་ནི་ད་ལྟ་ང་རང་ཚོ་གོང་ས་མཆོག་དེ་ནང་བཞིན་གྱི་ཅིག་ད་རྟོག་ཞིབ་པ་དང་ཚང་མའི་གི་རེ་བ་དང་དམིགས་ཡུལ་དེ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་འདི་ཕར་ཨ་ནི་མང་ཙམ་ཅིག་སྤེལ་བཞག་རོགས་བྱོས་ཟེར། ག་ས་ག་ལ་ཕར་བཏང་བཞག་རོགས་བྱོས་ཟེར་འདུག་སེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་ཞུ་ཡ་ཡིན།